ཆོས་ཐམས་ཅད་ཀྱི་གནས་ལུགས་སམ། གཤིས་ལུགས་ངོ་མ་དེ་ང་ཚོས་ཧ་གོ་དགོས་ན། དང་པོ། རྟེན་འབྲེལ་ཟེར་བ་དེ་ལེགས་པོ་ཧ་གོ་དགོས་རེད། རྟེན་འབྲེལ་ཟེར་བ་དེ་ཕྱག་རྒྱ་ཆུང་ཆུང་མ་རེད། རྟེན་འབྲེལ་ཟེར་བ་དེ་ཕྱག་རྒྱ་ཆེན་པོ་རེད། རྟེན་འབྲེལ་ཟེར་བ་དེ་བཀྲ་ཤིས་པ་དོན་འགྲུབ་པ། བྱ་བ་ཡག་པོ། དེ་འདྲའི་ལ་ཡང་དམངས་ཁྲོད་ཀྱི་ནང་དུ་རྟེན་འབྲེལ་ཟེར་བ། རྟེན་འབྲེལ་ཡག་པོ། རྟེན་འབྲེལ་སྡུག་པོ་ཟེར་དེ་འདྲའི་སྐད་ཆ་བཤད་ར། དེ་ཙམ་མ་རེད། རྟེན་འབྲེལ་ཟེར་བ་དེ། དེ་ལ་རྟེན་འབྲེལ་ཟེར། དམངས་ཁྲོད་ཀྱི་སྐབས་སུ་རྟེན་འབྲེལ་བཟང་ངན་ཟེར་དེ་འདྲའི་སྐད་ཆ་མང་པོ་བཤད་རྒྱུ་ཡོད་རེད། དེ་སྟོང་པ་དང་རྟེན་འབྲེལ་ཟེར་བ་དེ་དེ་ཙམ་མ་རེད། ཕྱི་ཡི་ས་གོ་ལ། ནང་གི་སྐྱེ་འགྲོ། རི་རབ། ཁང་ཁྱེར། མི་རིགས། སྐད་རིགས། ཕ་མ། བུ་ཕྲུག་དགེ་རྒན། སློབ་ཕྲུག་ཟེར་བ་འདྲ་དེ་འདྲའི་ཚང་མ་རྟེན་འབྲེལ་རེད། དངོས་པོ་ཚང་མ་རྟེན་འབྲེལ། ཤེས་བྱ་གང་ལ་རྟེན་འབྲེལ་ཡིན་པ་གལ། རྟེན་ཅིང་འབྲེལ་བར་འབྱུང་ལས་རྒྱལ་བ་ཡི། གསུང་གི་མཛོད་ཀྱི་གཅེས་པ་ཟབ་མོ་སྟེ། ད་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་བ་འདི། རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ཡན་ལག་12་ཟེར་བ་དེ་འདྲའི་གི་གསུང་རབ་མང་པོ་ཡོད་རེད་བ། གསུང་རབ་ཐམས་ཅད་ཀྱི་ནང་ནས། དཔེར་ན། རྒྱལ་པོ་རྣམས་ཀྱི་མཛོད་ཁང་གི་ནང་དུ་ནོར་གྱི་རིགས་མང་པོ་ཡོད་རེད་བ། དེ་ཡིན་ན་ཡང་ནོར་གྱི་རིགས་ཐམས་ཅད་ཀྱི་ནང་ནས་ཡག་ཤོས་དྲག་ཤོས་ནོར་བུ་རིན་པོ་ཆེ་ལྟ་བུ་རེད། དེ་དང་འདྲ་འདྲ་གྱི་གསུང་གི་མཛོད་ཀྱི་གཅེས་པ་ཟབ་མོ། སངས་རྒྱས་ཀྱི་གསུང་མཛོད་ལྟ་བུ་དེ་གི་ནང་ནས་གཅེས་པའི་ནོར་ལྟ་བུ་དེ་རྟེན་འབྲེལ་ཟེར་བ་འདི་རེད། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་གྱི་དེ། གང་གིས་འདི་ནི་ཡང་དག་མཐོང་བ་དེས། སངས་རྒྱས་དེ་ཉིད་རིག་པ་རྣམ་མཆོག་མཐོང་གསུངས་ནས། ང་ཚོ་མི་སོགས་སྐྱེ་འགྲོ་གང་གིས་འདི་ནི་ཡང་དག་མཐོང་བ་དེས་ཟེར་དུས། རྟེན་འབྲེལ་གྱི་གནད་དེ། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་བ་དེ་ཡག་པོ་ཅིག་ཧ་གོ། དེའི་ནང་དོན་རྟོགས་ནས། དེ་ནི་ཡང་དག་པར་མཐོང་བ་དེས་ཟེར། ཕྱི་ནས་ང་ཚོ་འཇིག་རྟེན་ཡོངས་སུ་རྫོགས་པ་རྟེན་འབྲེལ་གྱི་ཁ་ལ་ཆགས། རྟེན་འབྲེལ་གྱི་ཁ་ལ་འགྲོ། རྟེན་འབྲེལ་གྱི་ཁ་ལ་སྐད་ཆ་བཤད། རིག་གནས་སློབ། ཚན་རིག་སློབ། ཚོང་ལས་སློབ། ལས་ཀ་གང་ལ་རྟེན་འབྲེལ་གྱི་ཁ་ལ་སོང་བ་རེད། སོ་སོའི་གཟུགས་པོ་ཡང་རྟེན་འབྲེལ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རྟེན་འབྲེལ་ཟེར་བ་རེད། རྟེན་འབྲེལ་གྱི་ཁ་ལ་ཆགས་ཡོད་རེད་དེ། ཡིན་ན་ཡང་རྟེན་འབྲེལ་གྱི་གནད་དེ་ཧ་གོ་མ་རེད། རྟེན་འབྲེལ་ཟེར་བ་དེ་གི་ངོ་བོ་ག་འདྲ་ཡིན། རྣམ་པ་ག་འདྲ་ཡིན། དེ་ལ་འབྱུང་རིམ་ག་འདྲ་ཡོད། དེ་འདྲའི་གི་གནས་ཚུལ་དེ་ཧ་གོ་མ་རེད། དཔེར་ན་ང་ཚོ་གནམ་གྲུ་དང་རྫིང་ཆེན་པོ་འདྲ་འདྲ། རླངས་འཁོར་འདྲ་འདྲ་དེ་འདྲའི་གི་ནང་དུ་བསྡད་ནས་འགྲོ་ཤེས་པ་རེད། སོ་སོ་ལ་རླངས་འཁོར་དང་གནམ་གྲུ་ལ་སོགས་པ་དེ་འདྲའི་ཡོད་མཁན་ཡོད་རེད། མེད་ན་ཡང་དེའི་ནང་བསྡད་ཤེས་རེད། དེའི་ནང་བསྡད་ན་ཡང་གནམ་གྲུ་ལྟ་བུ་དེ་གི་ངོ་བོ། རྒྱུ་རྩ། བཟོ་སྟངས། ནང་ལོགས་ཀྱི་འཕྲུལ་ཆས་ཐམས་ཅད་འཁོར་སྟངས། དེ་ནི་དེ་གི་གནས་བབ་དེ་ཧ་གོ་མ་རེད། ང་ཚོ་རྟེན་འབྲེལ་གྱི་ཁ་ལ་ཆགས། ཚང་མ་རྟེན་འབྲེལ་ཡིན་ན་རྟེན་འབྲེལ་དམིགས་བསལ་སློབ་མི་དགོས་པར་འགྱུར་འགྲོ་རེད། ཚང་མ་རྟེན་འབྲེལ་གྱི་ཁ་ལ་འདུག་ཚང་མ་ལས་ཀ་གང་ག་དངོས་པོ་ཚང་མ་རྟེན་འབྲེལ་རེད་ཟེར་ན། ང་ཚོ་སློབ་མི་དགོས་པ་ཉན་མི་དགོས་པ། ཚང་མ་གི་རྟེན་འབྲེལ་ཤེས་རེད། རྟེན་འབྲེལ་རྟོགས་རེད་ཟེར་བ་རེད། དེ་འདྲའི་འགྱུར་ཟེར་ན་དེ་འདྲའི་འོང་མ་རེད། རང་དེའི་ཁ་ལ་ཡོད། རང་ལ་དེ་ཡོད་ན་དེ་གི་གནས་ཚུལ་དེ་ལྟ་ཤེས་མ་རེད། རང་ལ་དཔེར་ན་ནོར་བདག་དེ་སོགས་ལ་ནོར་ཆེན་པོ། མི་དང་མི་མ་ཡིན་ལ་སོགས་པ་ཟེར་བ་འདྲ་དེ་འདྲའི་གི་གང་གིས་བཟོས། རྒྱུ་རྩ་གང་ཡིན། དུས་རབས་གང་གི་ནང་དུ་བྱུང་དེ་ཧ་མ་གོ་བ། སོ་སོའི་ནོར་དེ་བདག་པོ་བརྒྱབ་ནས་བསྡད་བསྡད་མཁན་དེ་འདྲའི་མང་པོ་ཡོད་རེད་བ། དཔེ་དེ་དང་མཚུངས་པ་ང་ཚོ་ཚང་མ་རྟེན་འབྲེལ་གྱི་ཁ་ལ་ཆགས་ཡོད་རེད། སྐྱེ་འགྲོ་ཚང་མ། དེ་ཡིན་ན་ཡང་རྟེན་འབྲེལ་གྱི་གནད་ཤེས་མཁན་དེ་ཧ་ཅང་ཉུང་ཉུང་ཡིན་པ་རེད། རྟེན་འབྲེལ་གྱི་གནད་དེ་མ་ཤེས་ན་སོ་སོ་གི་གཟུགས་པོ་དེ་ཧ་ཡག་པོ་གོ་ཡོད་མ་རེད། སོ་སོའི་གཟུགས་པོ་ཡོད་ར། སོ་སོའི་གཟུགས་པོ་དེ་ལ་ཡང་ནང་གི་དེ་སྔ་སྣོད་དྲུག་ཟེར་མཁན་འདྲ། ཁྲག་ཟེར་མཁན་འདྲ། རྩ་ཟེར་མཁན་འདྲ། དེ་འདྲའི་གི་གནས་ཚུལ་དེ་ཡང་ཡག་པོ་ཧ་གོ་ཡོད་མ་རེད། རྟེན་འབྲེལ་གྱི་གནད་དེ་མ་ཤེས་ན་རྟེན་འབྲེལ་དེ་ལ་མགོ་རྨོངས་བསྡད་རེད། སོ་སོ་ལུས་གྲུབ་དུས་ཡང་ག་འདྲ་ཞིག་གྲུབ། རྣམ་ཤེས་ཡང་ག་འདྲ་ཞིག་གྲུབ། དེ་ནས་མིག་སོགས་ཀྱི་དབང་པོ་དེ་ཚོ་ལ་ཡང་ནུས་པ་ག་འདྲ་ཡོད། ཕན་ནུས་ག་འདྲ་ཡོད། ག་འདྲ་གི་གནོད་ག་འདྲ་གི་ཕན་དེ་འདྲ་དེ་ཧ་གོ་མ་རེད། རྟེན་འབྲེལ་གྱི་གནད་དེ་མ་ཤེས་ན། དཔེར་ན། རྒྱ་ཕྱི་ནང་གི་གསོ་བ་རིག་པ་ལྟ་བུ་ཅིག་གིས་ཕན་ནུས་དང་རྒྱུ་རྩ། ནད་ཀྱི་གཉེན་པོ་འགྲོ་ཚུལ་ལ་སོགས་པ་དེ་འདྲའི་ལ་ཡང་ཤེས་ནས་ཤེས་ཡོང་གི་མགོ་རྨོངས་པོ་བྱུང་། རྟེན་འབྲེལ་ཟེར་གྱི་དེ་དེ་འདྲའི་གནད་འགག་ཆེན་པོ་ཡིན། སོ་སོ་གི་དཔེར་ན་ཁང་པ་དང་རླངས་འཁོར། དཔལ་འབྱོར་དངོས་པོ་དེ་ཚོ་ཡང་རྟེན་འབྲེལ་གྱི་གནད་དེ་ཧ་མ་གོ་ན་བདག་པོ་ཡག་པོ་ཅིག་བྱེད་མི་ཤེས་པ་དང་། བཟང་ངན་བལྟ་མི་ཤེས་པ། དེ་ནང་གི་ཕན་གནོད་མི་ཤེས་པ། དེ་འདྲའི་ལ་མགོ་རྨོངས་རེད། རྟེན་འབྲེལ་གྱི་གནད་དེ་མ་ཤེས་ན་སྤྱི་ཚོགས་ཀྱི་ནང་དུ་མགོ་རྨོངས་པ། དུ་ར་གི་ནང་དུ་མགོ་རྨོངས་པ། འགྲོ་བ་མིའི་གནས་སྟངས་ལ་མགོ་རྨོངས་པ། སྐྱེ་འགྲོ་སྲོག་ཆགས་ཀྱི་གནས་སྟངས་ལ་མགོ་རྨོངས་པ། ཕྱི་གི་ས་གོ་ལ་ཆགས་སྟངས་དང་མེ་ཆུ་རླུང་། དབྱར་དགུན་སྟོན་དཔྱིད་ཟེར་བ་འདྲ་དེ་འདྲ་ལ་ཡང་མགོ་རྨོངས་པ་འོང་སྲིད་པ་རེད། རྟེན་འབྲེལ་གྱི་གནད་ཟེར་གྱི་དེ་མ་ཤེས་པ་ཡིན་ནམ། ཕྲ་ལ་ཕྲན་བུ་གང་ལ་གང་འཚམ་ཅིག་དེ་འདྲའི་ལས་རྟེན་འབྲེལ་གྱི་གནད་མ་ཤེས་ན་ཡང་ཧ་གོ་བ་ཅིག་ཡོད་རེད་དེ། ཡིན་ན་ཡང་དེ་ནང་གི་རྩ་བ་འདྲ་དེ། རྩ་བའི་རྩ་བ་འདྲ་དེ། གནད་འགག་ངོ་མ་འདྲ་དེ་ཧ་མ་གོ་བ་རེད། དེ་འདྲ་ཡིན་དུས་རྟེན་འབྲེལ་ཟེར་བ་དེ། ང་ཚོ་མིའི་རིགས་ཀྱི་འགྲོ་བ་གཙོ་བོ་བྱས་པ་རིག་གནས་སློབ་མཁན། དེ་ནས་ལག་རྩལ་སྦྱོང་མཁན། སྐད་རིགས་སྦྱོང་མཁན། སྤྱི་ཚོགས་ཀྱི་གནས་བབ་འགྲོ་སྟངས། ཚན་རིག་དེ་འདྲ་ལས་རྟེན་འབྲེལ་དེ་གནད་འགག་ཆེན་པོ་རེད། རྟེན་འབྲེལ་ཤེས་རྒྱུ་དེ་གནད་འགག་ཆེན་པོ་རེད། ཁྱད་པར་དུ་ཚན་རིག་གི་རྫས་དང་། ཕྱི་དངོས་ཁམས་ཀྱི་ནུས་པ། ནང་སེམས་ཁམས་ཀྱི་འབྱུང་བ། དེ་འདྲའི་ཚང་མ་རྟེན་འབྲེལ་གྱི་ཁ་ལ་ཆགས་ཡོད་རེད། རྟེན་འབྲེལ་གྱི་གནད་ཤེས་དགོས་པ་རེད། དེ་འདྲ་ཡིན་དུས་རྟེན་འབྲེལ་ཟེར་རྒྱུ་དེ་ཚང་མ་གིས་དོ་སྣང་བྱེད་དགོས་ས་ཅིག་རེད། གང་གིས་འདི་ནི་ཡང་དག་མཐོང་བ་དེས། སངས་རྒྱས་དེ་ཉིད་རིག་པ་རྣམ་མཆོག་མཐོང་། རྟེན་འབྲེལ་གྱི་གནས་ཚུལ་དེ་ཡག་པོ་ཅིག་ཧ་གོ་འོང་བའི་གང་ཟག་དེ། རྟོགས་པའི་གང་ཟག་དེ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ཉིད་རིག་པ། དེ་ཁོ་ན་ཉིད་རིག་པ། སངས་རྒྱས་ཀྱི་དེ་ཉིད་སངས་རྒྱས་ཀྱི་གནས་ཚུལ་མཐོང་རེད་ཟེར་ན་འགྲིག་པ་རེད། སངས་རྒྱས་ཀྱིས་གསུངས་པའི་གི་ཆོས་ཐམས་ཅད་ཀྱི་དེ་ཁོ་ན་ཉིད་གནས་ཚུལ་དེ་ཧ་གོ་བ་རེད། ནང་བསྟན་རིག་པ་གི་བརྗོད་དོན་དེ་གཙོ་བོ་རྟེན་འབྲེལ་རེད། ནང་བསྟན་རིག་པ་གི་བརྗོད་དོན་དེ་ཕྱི་གི་ས་གོ་ལ། དེ་ནི་མེ་ཆུ་རླུང་ནམ་མཁའ་འཇིག་རྟེན། བསྐལ་པ། ལོ་ཟླ་བ། སྐྱེ་འགྲོ། འགྲོ་བ། སེམས་ཅན་ཕོ་མོ། དེ་འདྲའི་གི་ལུས་ཀྱི་རྩ་ཁམས། དེ་ནི་ཁྲག་གི་གྲུབ་ཆ། ཆགས་ཚུལ། དེ་ལ་བརྟེན་ནས་འགྲོ་བ་མི་དང་དུད་འགྲོ་ལ་སོགས་པ་ལ་མཐོང་སྣང་འདྲ་མི་འདྲ་ཟེར་ན་སྣང་བ་འདྲ་མི་འདྲ། བདེ་སྡུག་འདྲ་མི་འདྲ། ཚེ་ཚད་འདྲ་མི་འདྲ། ལུས་རྟེན་བཟང་ངན། དེ་འདྲའི་དེ་སངས་རྒྱས་ཀྱི་ནང་ཆོས་གསུང་རབ་རྣམས་ཀྱི་བརྗོད་དོན་རེད། ནང་ཆོས་གསུང་རབ་ཀྱི་བརྗོད་དོན་གཙོ་བོ་རྟེན་འབྲེལ་རེད། དེ་ནས་རྟེན་འབྲེལ་གྱི་དོན་དེ་ཡག་པོ་ཅིག་ཧ་གོ་ན་སངས་རྒྱས་ཀྱི་དེ་ཁོ་ན་ཉིད་རིག་པ་རྣམ་མཆོག་མཐོང་བ། མཆོག་ཏུ་གྱུར་པ་བླ་ན་མ་མཆིས་པའི་དོན་རྟོགས་པ་དང་མཐོང་བ་རེད། དེ་གསུངས་པ་རེད། དེ་འདྲ་ཡིན་པ་དེ། སྟོན་པ་སངས་རྒྱས་ཀྱི་མདོ་གཅིག་ནང་གསུངས། སཱ་ལུ་ལྗོངས་པའི་མདོ་གི་ནང་གསུངས། གང་གིས་རྟེན་ཅིང་འབྲེལ་བར་འབྱུང་བ་ཤེས་པ་དེས་ཆོས་ཤེས་སོ། གང་གིས་ཆོས་ཤེས་པ་དེས་དེ་བཞིན་གཤེགས་པ་ཤེས་སོ་གསུངས་པ་རེད། སངས་རྒྱས་ཀྱི་གནས་ཚུལ་ངོ་མ་ཧ་གོ་དགོས་ན་རྟེན་འབྲེལ་དེ་ཧ་གོ་དགོས་པ་རེད། རྟེན་འབྲེལ་དེ་རྟོགས་དགོས་པ་རེད། སངས་རྒྱས་བཅོམ་ལྡན་འདས་ཟེར་བ་དེ་ངོ་མ་བྱས་ན་དངོས་པོའི་གནས་ལུགས་རེད། སེམས་ཅན་ཐམས་ཅད་ཀྱི་གནས་ལུགས་རེད། སྣོད་བཅུད་དངོས་པོ་ཐམས་ཅད་ཀྱི་གནས་ལུགས་རེད། གནས་ལུགས་དེ་ལ་སངས་རྒྱས་ཟེར་རེད། དེ་ནས་གནས་ལུགས་དེ་ཧ་གོ་འོང་ན་སངས་རྒྱས་ཀྱི་གནས་ཚུལ་དེ་ཧ་གོ་འོང་རེད། སངས་རྒྱས་ཀྱིས་སེམས་ཅན་ལ་སྐྱོབ་པ་དང་། ང་ཚོ་སེམས་ཅན་གྱིས་སངས་རྒྱས་ལ་སྐྱབས་ཞུ་དགོས་པ་ཟེར་གྱི་དེ། ང་ཚོས་དཔེར་ན་སྟོང་པ་དང་བདག་མེད་པ། རྟེན་འབྲེལ་ཆོས་ཀྱི་གནས་ལུགས་དེ་ལ་ཤར་བཅུག་ཡིད་ཆེས་བྱས། གནས་ལུགས་འཚོལ། འཚོལ་ནས་རྟོགས་པའི་གནས་ལུགས་དེ་གི་ལམ་ལ་འགྲོ་སྟེ། དེའི་ཐོག་ཏུ་འཇུག་ན་ལམ་ལོག་པ་ལ་ལྷུང་བ་རེད། ལམ་ཡང་དག་པའི་ནང་དུ་དེ་ཤོར་རེད། དེ་ཤོར་རེད། དེ་སངས་རྒྱས་ཀྱི་གདུལ་བྱ་ལ་འཕྲིན་ལས་མཛད་སྟངས་ཀྱི་ཆ་ཅིག་རེད། འཕྲིན་ལས་མཛད་སྟངས་ཀྱི་ཆ་ཅིག་སངས་རྒྱས་ཟེར་བ་དེ་ཞིང་ཁམས་གཞན་དང་གཞན་དེ་འདྲའི་ཞིག་བཞུགས་པ་ཡོད་རེད་དེ། ཡིན་ན་ཡང་ཡང་སྙིང་དེ་ང་ཚོ་སྐྱེ་འགྲོ་ཡོངས་ཀྱི་གནས་ལུགས་སྟོང་པ་ཉིད་སྐྱེ་བ་མེད་པ། གཟུགས་པོའི་གནས་ལུགས། མིག་གི་གནས་ལུགས། རྣ་བའི་གནས་ལུགས། སེམས་ཀྱི་གནས་ལུགས་དེ་ཚོ་སངས་རྒྱས་ཟེར། དེ་གནས་ལུགས་ཀྱི་རྗེས་སུ་འབྲངས་ན་དེ་ནི་ལམ་འགྲོ་ཡོང་བ་རེད་ཟེར། གནས་ལུགས་ཀྱི་རྗེས་སུ་མ་འབྲངས་ན་དེ་ནི་ལམ་ལོག་པ་ནས་སོང་ན་དཀའ་ངལ་འཕྲད་ཡོང་རེད་ཟེར། དེ་ནི་སངས་རྒྱས་ལ་སྐྱབས་སུ་སོང་ན་ལམ་འགྲོ་ཡོང་རེད་ཟེར། སངས་རྒྱས་ལ་སྐྱབས་སུ་མ་སོང་ན་ལམ་ལོག་པ། གནས་ལུགས་ལས་ལམ་ཕྱིན་ཅི་ལོག་ཏུ་གྱུར་པ། ལམ་ལོག་པ་དེ་འདྲའི་ནང་འགྲོ་དུས་དཀའ་ངལ་དང་སྡུག་བསྔལ་འཕྲད་རེད་ཟེར། དེ་འདྲའི་གི་སངས་རྒྱས་ཀྱི་གདུལ་བྱ་ལ་འགན་སེམས་མཛད་སྟངས་ཅི་ཡོད་རེད། ཕྱི་ནས་ང་ཚོ་རྟེན་འབྲེལ་ཟེར་བ་དེ། སཾ་སྐྲྀ་ཏ་ཡི་སྐད་ལ་ཨེ་ཏེ་པྲ་ཏིར་ཟེར། རྟེན་འབྲེལ་ཟེར་བ་དེ། དེ་འདྲ་གསུངས། དེ་འདྲ་གསུངས་འདུག་དེ་ནི་ཨེ་ཏེར་ཟེར་ན་འགྲོ་ཡི་དོན། པྲ་ཏིར་ཟེར་ན་འཕྲད་པ། ཨེ་ཏེ་པྲ་ཏིར་ཟེར་ན་འགྲོ་ཞིང་འཕྲད་པ། རྟེན་འབྲེལ་གྱི་གོ་དོན་དེ་ཚུར་བསྡུ་ན་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་གསུངས་པ་ལྟ་བུ། འཕྲད་ནས་སམ་བརྟེན་ནས། འཕྲད་ནས། འཕྲད་ནས་རྟེན་འབྲེལ། བརྟེན་ནས་འབྱུང་བའི་རྟེན་འབྲེལ། ལྟོས་ནས་ཞེས་པ་སོགས། དེ་འདྲའི་གི་རྟེན་འབྲེལ་ཟེར་བ་དེ་འཇུག་ཚུལ་འདྲ་པོ་དེ་དེ་རེད། ལྟོས་ནས་རྟེན་འབྲེལ་ཟེར་དུས་ལྟོས་པས་ན་རྟེན་འབྲེལ། འཕྲད་པས་ན་རྟེན་འབྲེལ། བརྟེན་ནས་འབྱུང་བས་ན་རྟེན་འབྲེལ་ཟེར་བ། རྟེན་འབྲེལ་གྱི་སྐད་དོད་དེ་ཨེ་ཏེར་པྲ་ཏིར་ཟེར། འཕྲད་པའམ་འགྲོ་བའི་དོན་གྱི་ནི་རྟེན་འབྲེལ་ཟེར་བ་རེད། རྟེན་འབྲེལ་གྱི་མཚན་ཉིད་དེ་ངོས་འཛིན་བྱེད་དུས་ང་ཚོའི་གཟུགས་པོ། གཟུགས་པོ་ཡིན་ན་དཔེར་ན་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། ད་ལྟ་གནས་པའི་གཟུགས་པོའི་བདེ་ཐང་ཡིན་ན་ཡང་སྨན་དང་འཕྲོད་བསྟེན་སོགས་དེ་འདྲའི་ཡག་པོ་ལ་བརྟེན་ནས་གཟུགས་པོ་བདེ་ཐང་ཡོང་སྲིད་ཡོད་པ་རེད། དེ་རྟེན་འབྲེལ་རེད། རྒྱུ་རྐྱེན་ལ་བརྟེན་ནས་རྒྱུ་རྐྱེན་བཟང་པོ་ལ་བརྟེན་ནས་འབྲས་བུ་བཟང་པོ་འབྱུང་བ། དེ་ནས་འཕྲོད་བསྟེན་མེད་པ་དུག་དང་། ལུས་ལ་མི་འཕྲོད་པའི་གི་ཁ་ཟས་ཀྱི་རིགས་དེ་འདྲའི་མང་པོ་ཅིག་བསྟེན་ན་གཟུགས་པོ་མི་བདེ་བའང་ཏན་ཏན་ལྟ་བུ་རེད། དེ་ཡང་རྟེན་འབྲེལ་རེད། དེ་ནས་ཁང་པ་ལྟ་བུ་གྲོང་ཁྱེར་ལྟ་བུ་ཅིག་ཆ་མཚོན་ན་ཕྱོགས་མང་པོ་ཅིག་ནས་ཡར་རྩིག་པ་བརྩིགས། དེ་ནས་ཕྱོགས་མང་པོ་ཅིག་ནས་ཡར་ཕྱོགས་གཅིག་ཚུར་འདུས་པའི་གི་གྲུབ་ཆ། དེ་ནས་དེ་ལ་ཁང་པ་ཟེར་བ། རླངས་འཁོར་ཟེར་བ། གྲོང་ཁྱེར་ཟེར་བ། ས་སྒང་གོ་ལ་ཟེར་བ་འདྲ་དེ་འདྲ་དེ་རྒྱུ་རྩ་མང་པོ་ཅིག་འདུས་པ་དེ་ལ་ལྟོས་ནས་རི་དང་བྲག་དང་ཆུ་དང་མེ་རླུང་གྲོང་ཁྱེར་ཟེར་བཏགས་པ་རེད། དེ་རྟེན་འབྲེལ་ཟེར་བ་རེད། རྟེན་འབྲེལ་གྱི་མཚན་ཉིད་དེ་ཚོ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་གི་ནང་གསུངས་པ། འདི་ཡོད་ན་འདི་འབྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ་སྟེ། རྐྱེན་འདི་ཙམ་དང་ལྡན་པ་ནི་རྟེན་ཅིང་འབྲེལ་བར་འབྱུང་བའོ་ཞེས་དེ་འདྲ་གསུངས་པ་རེད། ད་ལྟའི་རྟེན་འབྲེལ་གྱི་དོན་ལ་ཐོག་མར་རྟེན་འབྲེལ་གྱི་དོན་དེ་རྟོགས་ན། གཟུགས་སོགས་ཀྱི་དངོས་པོ་ཐམས་ཅད་ཀྱི་གནས་ཚུལ་དེ་སྟོང་པ་རེད། ངོ་བོ་མ་གྲུབ་པ། སྟོང་པ་དེ་རྟོགས་དགོས་པ་ཡིན་ན། རི་བོང་རྭ་ལྟ་བུ་ཅི་ཡང་མེད་པ་ཅིག་ལ་སྟོང་པ་ཉིད་ཟེར་བ་མ་རེད། རྟེན་ཅིང་འབྲེལ་བར་འབྱུང་བ་རྒྱུ་དང་རྐྱེན་ལ་བརྟེན་ནས་གྲུབ་ཆོག་པ་སྣང་ཆོག་པ་མེ་ལོང་ནང་གི་གཟུགས་བརྙན་འཇའ་ཤར་བསྡད་པ་ལྟ་བུ། རྒྱ་མཚོ་ཆེན་པོའི་ཁ་ལ་སྐབས་འགའ་ལ་གྲོང་ཁྱེར་མང་པོ་ཤར་འདུག་པ་ལྟ་བུ། དྲི་ཟའི་གྲོང་ཁྱེར་ཟེར་བ་འདྲ། དེ་འདྲའི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་རེད། རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་དེ་ཁོ་རང་གཞན་ནས་གཞན་ལ་ལྟོས་དགོས་ཚར་དུས་ཁོ་རང་ཚུགས་ཐུབ་ཟེར་རྟག་བརྟན་ཐེར་ཟུག་ཟེར་སུ་གང་ལ་ལྟོས་མི་དགོས་པ་ཟེར་ཁོ་རང་རྡོག་སུ་བྱས་ནས་གྲུབ་བསྡད་པ་དེ་འདྲ་ཡོད་མ་རེད། དེ་མེད་འོང་དུས་དེ་ནི་དེ་མེད་པའི་ཆ་ནས་སྟོང་པ་ཉིད་ཟེར། བདག་མེད་པ་ཟེར་སྟོང་པ་ཉིད་ཟེར་བ་རེད། རྟེན་འབྲེལ་གྱི་ངོ་བོ་གནས་ལུགས་དེ་སྟོང་པ་དང་བདག་མེད་ཟེར། རྟེན་འབྲེལ་གྱི་རྣམ་པ་དེ་རྒྱུ་རྐྱེན་ལ་བརྟེན་ནས་ རྣམ་པ་འདྲ་མི་འདྲ་རྣམ་པ་སྣ་ཚོགས་པ་དེ་འདྲ་འབྱུང་བ་རེད། རྟེན་འབྲེལ་ཟེར་བའི་གོ་བ་དེ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི།